ཐོག་མར་བྱིས་པའི་སྒྲུང་དེབ་ལྟ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་ངེད་ཀྱི་སྒྲུང་དེབ་ཀློག་ཡས་འདི། སྟག་ལྤགས་ཀྱི་གདན་ཞེས་པའི་སྒྲུང་དེབ་འདི་ལྟ་ཀློག་བྱེད་ཀྱི་ཡིན། ཐོག་མ་འདི་ལ་ངེད་ཀྱི་སྒྲུང་དེབ་འདི་ལྟ་ཀློག་མ་བྱེད་པའི་སྔོན་ལ་ངེད་ཀྱིས་འདུག་གནད་འགག་ཆེན་པོ་གཉིས་ཞུ་ཡས་ཡོད། དང་པོ། བྱིས་པའི་སྒྲུང་དེབ་ལྟ་ཀློག་བྱེད་དུས་འདུག་དེབ་ཀློག་མཁན་འདི་གི་སྒྲ་གསང་པོ་ཅིག་དང་འདི་མཉམ་དུ་ལ་དེབ་འདི་གི་པར་ཡག་པོ་མཐོང་ན། ཨ་ནི་སྤུ་གུ་ཆུང་ཆུང་ཚོས་ཀྱི་འདི་ནང་ལོགས་སྒྲུང་དེབ་ནང་ལོགས་ཀྱི་ཚིག་དང་ཡིག་འབྲུ་རེ་རེ་བཞིན་དུ་མ་མཐོང་ན་ཡང་གལ་ཡོད་མ་རེད། ག་ཅི་ན་ན་འདི་ནང་ལོགས་ལ་གལ་ཆེ་ཤོས་འདི་ཨམ་ཅོག་ཡག་པོ་ཉན་ཉན་རྩལ་ཡར་རྒྱས་འདི་འགྲོ་བས་ན་སྒྲུང་འདི་སྙན་པོ་ཚོར་གྱི་རེད་ཞུ་ཡ་ཡིན། ཡང་གལ་སྲིད་སྤུ་གུ་ཆུང་ཆུང་སོ་སོས་ཀྱི་ཀློག་ཡ་ལ་ཡར་རྒྱས་བཏང་དགོས་བསམ་ན་འདུག་ང་ཚོས་ཀྱི་ཀློག་བཞིན་པའི་འདུག་ཀློག་དུས་ཀྱི་སྒྲ་དེ་ཡག་པོ་ཉན། ནང་ལ་སྒྲུང་དེབ་ཡོད་ན་སྒྲུང་དེབ་དེ་ཁ་ཕྱེ་ཚིག་འདི་ཚོ་མཉམ་དུ་མཉམ་དུ་ལྟ་ན་འགྲིག་གི་རེད། གལ་སྲིད་ནང་ལ་སྒྲུང་དེབ་མེད་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ད་ལྟ་བོད་ཡིག་སློབ་སྦྱོང་གི་དྲ་ཚིགས་ནང་ལ་སྒྲུང་འདི་སོ་སོས་ཕབ་ལེན་བྱེད་ཡ་ཡོད་རེད། ལྟ་ཡ་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་འདི་ཡང་ཀློག་ཡ་ལ་དུ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ལ་ངས་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་བྱིས་པའི་གི་སྒྲུང་དེབ་ནང་ལོགས་ལ་རྩ་བའི་ང་ཚོ་སྒྲུང་དེབ་ལྟ་ཀློག་སྐབས་སུ་ཀློག་མཁན་དེ་གི་ཁ་ཐུག་ཀློག་གི་རེད། འགྲེལ་བཤད་ཟེར་དམིགས་བསལ་རྒྱག་གི་མ་རེད། ཡིན་ན་ཡང་ད་ང་ཚོ་ཁ་སྐད་དང་སྤྱི་བཏང་བོད་ཡིག་ནང་ལ་ཡང་ཚིག་ཏོག་འདྲ་གི་མེད་དུས་ཡང་ཚིག་མཁྲེགས་པོ་རེ་ཟུང་ཡོད་ན་ངེད་ཀྱིས་འགྲེལ་བཤད་རྒྱག་པའི་ཐབས་ཤེས་བྱེད་ཀྱི་ཡིན། དེ་མིན་ངས་བྱིས་པའི་སྒྲུང་དེབ་ལྟ་ཀློག་འདི་ད་བྱེད་སྒོ་འདིའི་ནང་ལོགས་ལ་ཁ་ཐུག་ཀློག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། འདུག་ཟིན། ད་ངས་ད་རིང་སྟག་ལྤགས་ཀྱི་གདན་ཞེས་པའི་སྒྲུང་དེབ་འདི་ཀློག་ཡས་འགོ་བཙུགས་ཀྱི་ཡིན། སྔ་མོ་ཞིག་ལ་སྟག་ཧ་ཅང་སྐམ་པོ་ཞིག་ནགས་ཚལ་གྱི་མཐའ་ན་སྡོད་ཀྱི་ཡོད། ཁོ་ལོ་རྒས་ཤིང་ཟས་འཚོལ་བར་དཀའ་ངལ་ཡོད་པས་སེམས་སྡུག་ཆེ་ལ་སྐམ་རིད་ཅན་ཞིག་ཏུ་གྱུར་ཡོད། སྤྲེའུ་རྣམས་ཀྱིས་ཁོ་ལ་སྟར་ཀ་གཞུས་ནས་འཕྱ་སྨོད་བྱེད་ཀྱི་ཡོད། སྤྲེའུ་མང་པོ་འདུག་ཨ། ཁོ་ཚོ་འཕྱ་ལད་རྒྱག་པ་དང་དམའ་འབེབས་བྱེད་ཀྱི་ཡོད། མཚན་མོ་ཁོས་རྒྱལ་པོའི་ཕོ་བྲང་ཕྱོགས་སུ་ལྟ་བ་དང་། མཚམས་རེ་སྒེའུ་ཁུང་ནང་ནས་རྒྱལ་པོ་དང་རྒྱལ་པོའི་འཁོར་གྱིས་དྲོ་སྐྱིད་ལྡན་པའི་ངང་ཞལ་ཟས་ལ་རོལ་བ་ལྟ་གི་ཡོད། ཁོས་ཁོ་ཚོའི་མཉམ་དུ་གཞུང་སྡོད་བྱེད་ཀྱི་ཡོད། ཉིན་ཞིག་ཁོའི་ཕོ་བྲང་གི་ལྡུམ་རའི་ནང་དུ་གཡོག་པོ་ཞིག་གིས་ས་གདན་ཆག་རྡུང་བྱས་པ་བལྟས་ཏེ་བསྡད། དེ་གདན་ཆག་མ་ཆག་པ་དང་རྒྱུག་པས་རྡུང་བ་དེ་འདྲ་བྱས་པ། ས་གདན་གཅིག་ནི་སྟག་གི་པགས་པ་རེད། ཁོ་ལ་ཐབས་ཤེས་ཤིག་རྙེད། གཡོག་པོ་དེ་ཁ་ཕར་འཁོར་དུས་ཁོ་རྩིག་པའི་སྒང་ལ་མཆོངས་ནས་སྟག་ལྤགས་རྙིང་པ་དེ་ཚེར་དུམ་ཞིག་གི་འོག་ཏུ་སྦས། སྟག་ལྤགས་འདི་སྦས་པ་རེད། ཁོ་རང་སྟག་ངོ་མ་རེད་བ། སྟག་ལྤགས་རྙིང་པ་དེ་ཚེར་དུམ་ཞིག་གི་འོག་ཏུ་སྦས། དེའི་ཚབ་ལ་ཁོ་རང་ཐག་པའི་སྒང་ལ་དཔྱང་ཁུལ་བྱས། གཡོག་པོ་དེས་མུ་མཐུད་དེ་ས་གདན་རྣམས་ཆག་རྡུང་བྱས། སྟག་དེས་ས་གདན་གཞན་པ་ལས་བཙོག་པ་དང་རྙིང་པ་མཐོང་ནས་ཁོ་ལ་ཤུགས་ཆེན་པོས་ཆག་རྡུང་བྱས། མཐའ་མ་དེ་གཙང་རི་རི་བཟོས་རྗེས་གཡོག་པོའི་ས་གདན་ཚང་མ་ཕོ་བྲང་ནང་དུ་ཁྱེར་ནས་བཏིང་བ་རེད། སྟག་དེ་གསོལ་ཚིགས་ཁང་དུ་བཏིང་། གསོལ་ཚིགས་ཁང་ལབ་ན་ཞལ་ལག་མཆོད་ས་ཁང་པ། ཏོག་ཙམ་བྱས་རྒྱལ་པོ་དང་འཁོར་རྣམས་དགོང་ཟས་བཞེས་པར་ཕེབས། དགོང་དག་ཞལ་ལག་ཁོ་ཚོའི་གོ་སྒྲ་ལྷང་ལྷང་ངང་དགོང་ཟས་ལ་རོལ། སྟག་དེ་ཁོ་ཚོ་མཉམ་དུ་སྡོད་རྒྱུ་བྱུང་བར་དགའ་ཚོར་སྐྱེས། ཁོ་སྔར་གྱི་པགས་གདན་རྙིང་པ་དང་འདྲ་བ་སྲབ་པོ་དང་ཀྲབ་ཀྲབ། སྲབ་པོ་ལབ་ན་རྙིང་གོག་ལྟ་བུ་ཡོད་པས་ཁོ་ཚོའི་དོ་སྣང་མ་བྱུང་སྟེ། སྟག་གི་གདན་ཡིན་པ་ནང་བཞིན་བྱས་ནས་ཁོ་ཉལ་བསྡད་པ་རེད། ཡང་སྟག་ངོ་མ་རེད་ཁོ་རང་། གསོལ་ཚིགས་གྲུབ་ནས་ཁོ་ཚོ་ཚང་མ་ཕྱི་ལ་ཕྱིན་པ་རེད། སྟག་རྒན་ཁོ་མཆོང་ལྡིང་བྱས་ཏེ་གསོལ་ཚིགས་ལྷག་མ་ཞལ་ལག་ལྷག་མ་ཚང་མ་གཅིག་ཀྱང་མ་ལུས་པ་ཟས། དེ་ནས་ཇ་འཐུང་། གཉིད་སྐྱིད་པོ་ཞིག་ཁུག་ཐབས་བྱས། འདི་ནི་ཧ་ཅང་སྐྱིད་པའི་འཚོ་བ་ཞིག་ཡིན་པས་མུ་མཐུད་དུ་སྐྱེལ་དགོས་སྙམ། ཁོ་ཉིན་ལྟར་རྒྱལ་པོའི་འཁོར་དང་ལྷན་དུ་གཤིབས་པ་དང་། མཚན་མོ་ནམ་ཡིན་ལ་གསོལ་ལྷག་རྣམས་ཟས་ཤིང་། ཇ་བཏུངས་ནས་བསྡད། ཡིན་ན་ཡང་། མི་སུ་ཞིག་ནང་དུ་འཛུལ་མ་ཐག་ཁོ་འགུལ་ཙམ་ཡང་མ་བྱས་པར་གཟབ་གཟབ་སིག་སིག་བྱེད་ཀྱི་ཡོད། སྟག་དེ་སྐམ་པོ་དང་རྙིང་གོག་ལྟ་བུ་ཡོད་པས། ཐོག་མར་སུས་ཀྱང་ཁོ་སྟག་ལྤགས་ཀྱི་གདན་མིན་པའི་དོགས་པ་མ་བྱུང་། རྒྱལ་པོས་རང་གི་སྲས་སྲོས་རྣམས་ལ་སྲས་དང་སྲས་མོ་རྣམས་ལ་སྟག་ལྤགས་དེ་སྟག་ངོ་མ་ཡིན་མདོག་གིས་རྩེད་མོ་རྩེ་བ་དང་། དེ་སྤུ་གུ་འདི་ཚོ་རྩེད་མོ་རྩེ་གི་འདུག་ཨ། ཁོ་ཚོས་ཀྱང་སྟག་གསོན་པོ་ཞིག་ཡིན་མདོག་བྱས། འོན་ཀྱང་། ད་ལྟ་སྔོན་མ་ནང་བཞིན་སྐམ་པོ་མེད་པས་སྟག་ཁོ་སེམས་འཚབ་སྐྱེས། ཉིན་ཞིག་རྒྱལ་པོས། ཨ་ཡ་མཚན། སྟག་ལྤགས་འདི་རྙིང་དུ་ཕྱིན་པ་མཉམ་དུ་ཆེ་རུ་འགྲོ་གི་འདུག་དྲི་མ་ཡང་ཁ་གི་འདུག་གལ་སྲིད་གཙང་མ་བཟོ་རྒྱུ་མེད་ན་གཡུག་རྒྱུ་རང་རེད་ཅེས་གསུངས་ཏེ། རྒྱལ་པོས་ཀྱིས། རྒྱལ་པོ་དོགས་པ་ཟ་བ་རེད། ཁོ་ཉི་མ་ཉི་མ་ཆེ་རུ་འགྲོ་དུས་རྒྱགས་རུ་འགྲོ་དུས། ཉིན་རྗེས་མ་དེར་གཡོག་པོས་སྟག་དེ་ལྡུམ་རའི་ནང་དུ་ཁྱེར་ཏེ་ཕྱགས་མ་རྙིང་པ་ཞིག་གིས་ཁོའི་གཟུགས་པོ་ཡོངས་རྫོགས་ཕུ་ཐག་བཏང་ནས་བཀྲུས། འདག་རྫས་ཀྱིས་ཁོའི་མིག་ཚ་བ་རེད། ཡི་ཙི་འདག་རྫས་ལབ་ན། དེ་ནས་ཁོ་ཉི་མ་ཚ་པོའི་ནང་དཔྱང་ཐག་སྟེང་དུ་བཀལ་ནས་བཞག་གཡོག་པོས་སྟག་རྒན་ཁོར་ཕྱིར་གསོལ་ཚིགས་ཁང་དུ་ཁྱེར་སྐབས། ཡང་ན་སྟག་ལྤགས་དེ་ལྕི་རུ་ཕྱིན་འདུག་ལྗིད་ཁོག་ཚ་རུ་ཕྱིན་འདུག་ཡང་ན་ང་རང་རྒས་འདུག་ཅེས་ཆིག་ལབ་བརྒྱབ། དེའི་དགོང་མོ་སྟག་གིས་གང་ཡང་མ་ཟོས་པ་དང་གཉིད་ཀྱང་མ་ཤོར། ཁོས་མགྱོགས་པོ་རྫུན་རྐུབ་རྡོལ་རྒྱུ་དང་། དུ་ཉེ་རང་ཁོ་རང་སྟག་ལྤགས་ངོ་མ་ཞིག་བཟོས་ངེས་ཡིན་པའང་ཤེས་ཀྱི་ཡོད། ཁོ་ལ་ཐབས་ཤེས་ག་རེ་ཡོད་རེད། གློ་བུར་དུ་ཁོས་སྒྲ་ཞིག་ཐོས་པས། རྒྱལ་པོ་གྱེན་དུ་གཟིངས་ཤིང་རྔ་མ་འཁུམ། རྐུན་མ་གསུམ་སྒེའུ་ཁུང་ནང་དུ་འཛུལ་ཡོང་གི་ཡོད། དེ་རྐུན་མ་གསུམ། ཁོ་ཚོའི་རས་ཁུག་ཆེན་པོ་ཞིག་གི་ནང་དངུལ་གྱི་སྡེར་མ་དང་རྒྱན་ཆ་སོགས་རིན་ཐང་ཅན་གྱི་དངོས་པོ་མཐོང་ཚད་བླུགས། དེ་རྐུན་མ་གསུམ་གྱིས། སྟག་གིས་ག་རེ་བྱེད་དགོས་མིན་མ་ཤེས་པའི་སྐབས། རྒྱལ་པོའི་སྒོ་ཤུགས་ཀྱིས་ཕྱེ་སྟེ་ནང་དུ་རྒྱུགས་ཕེབས། རྒྱལ་པོ། རྐུན་མ་དེ་ཚོས་རྒྱལ་པོ་ས་ལ་མནན་ཏེ་རྣོ་གྲི་ཕྱིར་བཏོན། གྲི་རྩེ་རྣོ་བོ་ཕྱི་ལོགས་བསྟན་པ་ནས། དེ་ནས་སྟག་ཡར་ལངས་ཏེ་ང་རོ་གྲགས། ང་ཚོ་སྟག་གི་སྐད་ཤུགས་བརྒྱབ་ན་སྐད་དཔེ་ཆེན་པོ་ཡོད་རེད་བ། བྱས་ཙང་སྟག་གི་ང་རོ་གྲགས། སྟག་གི་ང་རོའི་བྲག་ཆ་ཕོ་བྲང་གི་ཁྱམས་ར་དང་ལྡུམ་ར་སོགས་ཕྱི་ནང་གང་སར་ཁྱབ་པས་ཚང་མ་གཉིད་ལས་དཀྲོགས། རྒྱལ་པོའི་སྐུ་སྲོག་སྐྱོབ་པའི་ཆེད་དུ་སྟག་དེ་མཆོངས། རྐུན་མ་གསུམ་སྒང་ལ། རྐུན་མ་གསུམ་པོས་བྲེལ་འཚུབ་ངང་ཚང་མ་མཉམ་དུ་སྒེའུ་ཁུང་གཅིག་གི་ནང་ནས་བྲོས་ཐབས་བྱས་པས་དེར་འཁར་ནས་ལུས། སྒེའུ་ཁུང་ནང་ལོགས་ལ་བྲོས་མ་ཐུབ་པར། རྒྱལ་པོ་ཐུགས་དྲན་གསོས་སྐབས། རྒྱལ་པོ་ད་ས་ལ་རིལ་ཡོད་དུས་དྲན་པ་གསོས་སྐབས། འཁོར་གཡོག་རྣམས་སླེབས་ཡོད་པ་དང་ཁོང་གིས། སྟག་གི་པགས་གདན་དེ་ང་ཚོ་བསྐྱབས་པ་རེད། ད་ནས་བཟུང་ཁོ་འདིར་ཉར་དགོས་ཅེས་བཀའ་གྲགས་འདུག་བཀའ་བཏང་བ། ད་ད་རིང་ནས་ང་ཚོ་ཁོ་ཉར་དགོས་འདུག་བཀའ་བཏང་བ་རེད། དེ་ནས་བཟུང་སྟག་དེ་རྒྱལ་ཁང་དུ་སྡོད་རྒྱུ་བྱུང་བས་ཕྱག་རྡུང་མི་བྱེད་པར་རྫིང་བུའི་ནང་དུ་ཁྲུས་བྱས་པ་དང་། དེ་རྫིང་བུའི་ནང་དུ་ཁྲུས་བྱས་པ་དང་། ནང་མི་མཉམ་དུ་གླིང་ག་གཏོང་དུ་འགྲོ་བ། གླང་པོ་ཆེའི་སྟེང་དུ་ཞོན་པ། སྲས་སྲོས་རྣམས་དང་ལྷན་དུ་རྩེད་མོ་རྩེ་ནས་སྡོད་ཀྱི་ཡོད་ལ། རྒྱལ་པོའི་བཙུན་མོ་ཚོས་ཀྱང་ཁོ་ལ་མཉེས་པོ་གནང་གི་ཡོད། ཁོའི་གསོལ་ལྷག་ཞལ་ལག་ལྷག་མ། ཁོས་གསོལ་ལྷག་ཟ་མི་དགོས་པར་ཁ་ལག་དང་ཇ་ཡི་སྐལ་བ་གཅིག་མཚུངས་ཐོབ་ཀྱི་ཡོད། མཚན་མོ་ནང་མིའི་འགྲམ་དུ་ཞལ་བའི་ཐོག་ཉལ་གྱི་ཡོད། ཁོ་ནི་ད་དུང་ཡང་སྟག་ལྤགས་ཀྱི་གདན་ཡིན་ལ་སྟག་གསོན་པོའི་གདན་ཞིག་ཀྱང་ཡིན། ཁོ་ནི་འཛམ་གླིང་ནང་གི་སྟག་ལྤགས་ཀྱི་གདན་ལེགས་ཤོས་ཤིག་ཡིན་ནོ། འདུག་སེ་ནས་སྒྲུང་འདི་རྫོགས་པ་རེད། འདུག་སེ་སྟག་ལྤགས་ཀྱི་གདན་ཞེས་པའི་སྒྲུང་འདི་ལྟ་ཀློག་བྱས་གྲུབ་པ་ཡིན། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།